Hello, བཀྲ་ཤིས་བདེ་ལེགས། Welcome back to my channel. It's Changa Droma here. ད་ད་རིང་ང་ཚོ་ཡོད་ད་གུར་གའོང་ཉི་མ་ལ་སི་ཊི་ཡིན། ད་ད་རིང་ང་ཚོ་དེ་ད་ནང་ཚང་མ་པེག་བྱས་ཚར་ཡིན་ར། འདི་ཅ་ལག་ཚང་མ་པེག་བྱས་ཚར་ཡིན། ཨ་ནི་ཕ་གོ་ཌའུན་ལ་བཏང་ཚར་ཡིན་ཅ་ལག་ཚང་མ། འདི་རིང་མིན་པེག་བྱས་དེ་ཤེས་ར། ད་དེ་གང་ས་པེག་བྱས་ཚར་ཡིན། ཨ་ནི་ཅ་ལག་ཁ་ཤས་མོ་ཊ་ནང་ཕར་བླུགས་ཚར་ཡིན། སྒམ་དང་ཚང་མ་ར། འདི་ངེད་ལ་གོ་ཌའུན་ལ་ཅ་ལག་བླུགས་དུས་གོ་དུས་པར་རྒྱག་འོ་བསམ་ས་ཡིན་ནས་ཀྱི་ལས་ཀ་མང་དྲགས་འདི་ར་པར་རྒྱག་འདི་རག་མ་སོང་། ཁ་ཅིག་ལ་ན་ཅ་ལག་ཕ་པེ་ཀིང་བྱེད་དུས་ར་ལས་ཀ་མང་དྲགས་འདུག་ཨ་ནི་བི་ཌིའོ་ཅིག་རྒྱག་རག་མ་སོང་། ད་རིང་ང་ཚོ་ཐོན་འགྲོ་ཡ་ཡིན། ག་པར་ཐོན་རྒྱུ་ཡིན་ནའི་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ར། ཨ་ནི་གུར་གའོང་ད་རིང་ད་བ་ལ་སི་ཊི་རེད། ནེག་སི་ཊི་ང་ཚོ་ད་ང་ཚོ་ནེག་སི་ཊི་ཡར་ར་ནེག་སི་ཊི་ཡར་ལ་ནི་འདི་ག་ཅིག་ད་ཨོག་ཊོ་བར་ལ་ནི་ང་ཚོ་ཁྲོམ་ས་རྙིང་པ་འདི་རང་ཅག་རག་ཚར་རེད་ར། ཨ་ནི་ཨོག་ཊོ་བར་གྱི་ཡང་ཏ་རིག་15་ལ་ནི་ང་ཚོ་སྒོ་ནས་ད་གུར་གའོང་ལ་ཡང་ཡོང་དགོས་རེད། ཡང་ཚོང་རྒྱག་ར། ཨ་ནི་ད་འདི་རེད་དེ་ད་རིང་མིན་པེག་བྱས་དེ་ཤག་ད་ཅ་ལག་ཏིས་ཏིས་ལྷག་ཤག་ར། འོང་འདི་པེག་བྱས་དེ་ཤག་ཚར་སོང་། ད་ནང་སྟོང་པ་བཟོས་ཚར་ཡིན། འདི་སྟོང་པ་བཟོས་ཚར་ཡིན། ཚང་མ་པེག་བྱས་ཚར་ཡིན། ད་ཐོན་འགྲོ་ཡ་ཡིན། སྟོན་གྱི་སྟོན་གྱི་བྱེད་གོ། སི་ཊེ་ཤན་ལ་སླེབས་བསྡད་ཡོད། ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་སླེབས་ཡོད། མཉམ་དུ་སུ་སུ་ཡོད་ལབ་ན་དེ་ཀུན་བཟང་ཡོད། ཨ་ནི་འཇིགས་མེད་ཡོད། འཇིགས་མེད། ཧའི། དེ་པཱ་ལགས་ཡོད། པཱ་ལགས། ད་ང་ཚོ་ག་པར་འགྲོ་ཡ་ནི་པཱ་ལགས་ལབ་ཡིན། ད་པཱ་ལགས་ང་ཚོ་ག་པར་འགྲོ་ཡ་རེད། ང་ཚོ་བུདྡྷ་ག་ཡ་འགྲོ་རེད། ད་གནས་མཇལ་ག་འགྲོ་ཡ་ཡིན། གནས་མཇལ་ག་འགྲོ་ཡ་རེད། ད་ནི་མ་རྡོ་རྗེ་གདན་ལ་གནས་སྐོར་ཕྱིན། ཨ་ནི་ཡང་ཝཱ་ར་ཎ་སིར་ཕྱིན་བྱེད་ཡ་རེད། འདི་ཅིག་ཡར་ལོག་སླེབས་ཡིན། ད་ཚོང་རྟགས་བྲོས་ཚར་རོ། ད་ཚོང་རྟགས་བྲོས། ད་ཚོང་རྟགས་བྲོས། ད་གནས་སྐོར་འགྲོ་ཡ་ཡིན། ད་ད་ལྟ་ཊེན་སླེབས་འགྲོ་ལ་ཟེར། ཊེན་སྒུག་བསྡད་ཡོད། ཊེན་སླེབས་དེ་ད་ཊེན་སྒུག་བསྡད་ཡོད། ཨོ་ད་ཊེན་ལ་འགྲོ་བ་འགྲོ། སྒང་ལ་གསུམ་པ་རེད་ཤག་ར། འོང་དེ་འགྲོ་དེ་ཡོད། हमेशा लगा के रखा। མི་འགྲོ་ས་མི་འདུག་མི་འགྲོ་ས་མི་འདུག་ཡའི་ཚང་ཁ་འདུག་ཊེན་ན། ད་ཊེན་ནང་བསྡད་ཚར་ཡིན། ཊེན་ནང་བསྡད་ཚར་ཡིན། ད་འགྲོ་རོགས་ཡོད་ང་ཚོ། ཨོ་ད་དེ་ད་ང་ཚོ་ཊེན་འགྲོ་བསྡད་ཤག་ད་ཊེན་འགྲོ་ཡ་འགོ་ཚུགས་སོང་། པཱ་ལགས་ལབ་ད། ད་ང་ཚོ་རྡོ་རྗེ་གདན་ལ་གནས་སྐོར་ལ་འགྲོ་བསྡད་ཡོད། འདི་ལ་ས་ས་ད་ཅི་ནི། ད་རི་ལ་འགྲོ་བསྡད་ཡོད། ང་ཚོ་འགྲོ་བསྡད་ཡོད་ད། ད་གཞུག་ལ་ག་ལེ་ག་ལེ་བྱས་ནས་ཡར་མར་ཡར་བྱས་ཆོག་པ་ཅིག་ཡང་ཏིང་གེ་ཏིང་གེ་བྱེད་དགོས་ལོ། ཡང་ཏིང་གེ་ཏིང་གེ་བྱེད་དགོས། ག་པར་སླེབས་ནི། ག་པར་ག་པར་ས་ཆ་ག་པར་སླེབས་ནི་ཡང་ཏིང་གེ་ཏིང་གེ་བྱེད་དགོས། ཀུན་བཟང་། ད་འགྲོ་དེ་ཊེན་ནང་ལ། ད་དེ་སྤྲད་སོང་། དེ་སྤྲད་སོང་། ཨ་ནི་ཆུ་བི་སྤྲད་སོང་། ཡང་སི་སི། བུ་ཡང་མ་བྱས་འདས་ལ་སྐྱིད་པོ་ཡོད། རུ་མ་སོང་། ཁོ་འགྲོ་ཟེར་བ་དེའི་ནང་འགྲོ་གི་རེད། ཨོ། ཅ་ག་མ་ག་པར་ཕེབས་པ་ད་རིང་། ད་ད་རིང་ག་ཡ་ལ་འགྲོ་ཡ་ཡིན། གནས་མཇལ་ག་འགྲོ་ཡ་ཡིན། བུདྡྷ་ག་ཡ་ལ། ཨ་ལེ། ཇ་སོ་སོ་བཟོས་རེད་ཤག་ད་དེ། མཉམ་དུ་རོགས་པ་སུ་སུ་ཡོད། འདི་འོ་མ་རེད་ལ་སི་དེ། འོ་མ་ཆེ་དྲགས་ཨན་ཊི་བེག་འདུག་ད། འདི་བཟོས་རེད་ཤག་ད། རོགས་པ་སུ་ཡོད་མཉམ་དུ། ད་རོགས་པ་ཧ་སི་བེན་བུ་མོ་པཱ་ལགས་ཡོད། བུ་མོ་དེ་འདུག་པཱ་ལགས་དེ་འདུག་ཨ་ནི་ཧ་སི་བེན་དེ་འདུག་པཱ་ལགས་རང་ འདི་ཟ། འདི་སོ་མ་ས་འགྲོ། འདི་ཟ། འདི་ཟ། ཡ་ཡ། ཡ་ལེ། ཞབས་ཙི་ཡོད་སྣུམ་མང་ཐལ་ད། ད་སྣུམ་ཡོད་མེད་ཟ་ཡ་རེད་དོ། སྣུམ་སྣུམ་རེད། ཁ་ལག་སླེབས་སོང་ད། ཁྱེད་ཀྱི་ཁ་ལག་ཁ་ལག་ག་རེ་ག་རེ་འདུག་ལབ་ན་བག་ལེབ་ཞིམ་མདོག་འདུག་ད་དེ་བག་ལེབ་ཀྲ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 བ་ཚང་སོང་། བག་ལེབ་འདུག་ཨ་འདི། དཱལ་འདུག་ར་འབྲས་འདུག་ད་འདི་ག་རེ་ན། ཙལ་འདུག་ད་འདི་པ་ནིར་གྱི་རེད་ཤག་ཨ་འདི་དཱལ་འདུག་ར། ཨ་འབྲས་འདུག་ཨ་ནི་ཞོ་འདུག་ར། ཨ་ནི་བག་ལེབ་ཞིམ་མདོག་འདུག་ང་ཡི་ཐུ་མ་མཐོང་མ་སོང་ད། མ་གོ་ད། ཨ་ལེ་དེ་འདུག་ཁ་ལག་ཁ་ལག་ཁ་ལག་ཞིམ་ལེ་འདུག་ཨའོ་ཁ་ལག་ཡག་པོ་འདུག་ད། ཤ་ཡོད་རེད་ཤ་ཡོད་རེད། འདི་ཤ་ཡོད་རེད། འཇིགས་མེད་ཁ་ལག་ཡག་ལེ་འདུག་ཤ་ཡོད་རེད། ཤ་ཡོད་རེད་ཤ་མེད་རེད་ཁྱེད་རང་ང་ཆེ། ཤ་མེད། ཀུ་སང་། ད་སླེབས་འགྲོ་འདུག་ད། འཇིགས་མེད་སླེབས་འགྲོ་འདུག་ད། ཨོ་ཡ་ད་སླེབས་སོང་། ད་ག་ཡ་སླེབས་འགྲོ་འདུག་ད་པཱ་ལགས་ཅ་ལག་ཚང་མ་ཡ་ད་སེམས་པས། ད་སླེབས་འགྲོ་འདུག་ད། ད་ཆུ་ཁྱེར་དེ་ཡིན། ད་ཆུ་དེ་མི་ཁྱེར་ན་ཡང་ཆུ་ཡོང་ཐུབ་རེད་བ། ད་སླེབས་འགྲོ་འདུག་ཆུ་དེ་ཁྱེར་ནས་ཕྱིན་ན་ད་ཡོང་ཐུབ་མ་རེད་བ། ག་ཡ་ད་ལྟ་ཞོགས་ཀའི་ཆུ་ཚོད་4་པ་ལ་སླེབས་སོང་། ད་ལྟ་ཆུ་ཚོད་4་པ་རེད། ག་ཡ་སླེབས་ས། འགྲོ་དེ། ངས་ག་ཅིག་རི་ཀོཌ་བྱེད་ཀྱི། ཁ་ཐུག་ཁ་རུམ་ལ་འགྲོ་ཡ་རེད། ང་ཚོ་མོ་ཊ་ལེན་ག་ལེ་ཤག་ཨ་མ་ལ་སྒོར་མོ་100་སྤྲད། Thank you. ད་འགྲོ་དེ། སོ་སོ་འགྲོ་ག་རེ་ཡིན་ན་ད་དཔེ་ཡག་པོ་འདུག་བ། ལམ་སང་དེ་ཕི་ནས་ཐོན་མ་ཐག་ལམ་སང་ག་རེ་ནང་འཛུལ་ཆོག་ཆོག་དཔེ་ཡག་པོ་ཡོད། ཨོ་ལེ་དེ་ཞོ་ཞོ་ནས་ཆུ་དེ། ཇི་ལྟར་ལས་མ་སོང་། ཨ་ལ་ཡ། ང་ཚོ་རུམ་དེ་སླེབས་ཡིན་པ། ད་ལྟ་འདིའི་དུས་ཚོད་ལ་འདི་དགོན་པ་ནང་ལོགས་ལ་རུམ་སྤྲད་ཀྱི་ཡོད་མ་རེད་ལབ་ཟེར། ང་ཚོ་རུམ་བཞག་ཡ་ད་བཞག་ཡོད་ད་ཡིན་ནའི་འདི་རྒྱབ་ལོགས་དེ་རེད་ལབ་ཟེར། इसके बाद एगो गेट आओ मिलेगा, इसके बाद एगो गेट मिलेगा। गेट वो जहाँ पे होटल वगैरह है ना, वो है ना? वो गेट के बाद मिलेगा तो तीसरा गेट वाला में। ད་གེ་གཉིས་ཡོད་ཨ་ནི་རེད། तीसरा गेट है। बाद तीसरा गेट में। अच्छा, ठीक है, ठीक है, thank you. ཀོ་བིཌ་དུས་ཚོད་ལ་དགོན་པ་ནང་ལོགས་སྤྲད་ཀྱི་ཡོད་མ་རེད་ལབ་ཟེར། ད་ལྟ་འདིའི་དུས་ཚོད་ལ་དགོན་པ་ནང་ལ་རུམ་སྤྲད་ཀྱི་ཡོད་མ་རེད་ལབ་ཟེར། ཨ་ནི་དགོན་པ་གི་རུམ་བཞག་ཡོད་ད་ཡིན་ནའི་འདི་རྒྱབ་ལོགས་དེ་བཞག་ཡོད་རེད་ལབ་ཟེར་ཕྱི་ལོགས། ད་དེ་ལས་རུམ་དེ་མ་རེད་དེ་རེད་ལབ་ཟེར། ད་ལྟ་ད་ཅིག་མི་སྐད་ཆ་དྲིས་ཕོན་བཏང་། དེ་ལ་ག་སུ་གང་ཞིག་མི་འདུག་དེ། ཁོ་རང་སུ་ཡིན་ན། མི་གཅིག་ག་མི་འདུག་མ་རེད། རུམ་ནམ་བར་ཡོད་མ་རེད་ལ། ནམ་བར་འགྲོ་ཡོད་མ་རེད་གི་ལ། ཀུཆ་ཀུཆ་གི་ལ་ཨ་ལ། ག་ལ། G1། ཁོ། བཀྲ་ཤིས་བདེ་ལེགས། ང་ཚོ་རུམ་བཞག་ཡ་ད་བཞག་ཤག་ར། དེ་རུམ་དེ་གང་གང་དེ་ལ་རེད་ཤག་ཨ་ནི་ཧེ་ནས་ང་ཚོ་ཞོགས་སྔ་པོ་ལས་ར་གནམ་གཤིས་གྲང་མོ་བྱས་ར། ཨ་ནི་གི་ཛར་དང་འདི་ཁེ་གོ་ཆུ་མི་འདུག་རུམ་ནང་ལ་ར། ཨ་ནི་ང་ཚོ་ཧོན་དེ་གི་རྒན་ལགས་ལ་དགོངས་དག་ལབ། ཕར་ཕྱི་ལོགས་ལ་རུམ་འཚོལ་ག་འགྲོ་ཡིན། རྗེས་ལ་རྒྱ་གར་ག་ཅིག་རུམ་ཅིག་ཡག་པོ་ཅིག་རག་སོང་། དེ་ནང་ལ་གི་ཛར་དང་ཚང་མ་དཔེ་ཡག་པོ་འདུག་ཨ་ནི་འོན་དེ་གི་ང་ཚོ་རྒྱ་གར་རུམ་ལེན། ཨ་ནི་འོན་དེ་བསྡད་ཡིན་པ། འོ་ད་རུམ་ལ་སླེབས་ཚར་སོང་། ཨ་ནི་དེ་རུམ་འདི་རག་སོང་། ད་ཕྱག་དར་སྟེང་འདི་ཡོད། ཨ་ནི་ད་ང་བརྙན་ཐུང་འདི་དེ་ག་རང་ལ་མཚམས་བཞག་ཡ་ཡིན། ཨ་ནི་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ཅ་རུ་བི་ལོག་ལ་ར། ཨ་ནི་ནེག་སི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་བཱའི་བཱའི། ད་རེ་སི་ཊི་བྱེད་ཡིན་དེས།